ཨ་མི་རི་ཀའི་སྲིད་དོན་ཚོགས་པ་གཉིས་ཀའི་སྲིད་འཛིན་འོས་མིར་འགྲན་ཞུགས་གནང་མཁན་མི་སྣ་ཚོས། རིང་མིན་གཟའ་འཁོར་རྗེས་མའི་ནང་ལ་སྔོན་འགྲོའི་འོས་བསྡུ་གལ་ཆེ་ཁག་ཅིག་བྱེད་རྒྱུར་ཉེ་བའི་སྐབས་འདིར་དྲིལ་བསྒྲགས་ཀྱི་ལས་འགུལ་ཤུགས་ཆེ་སྤེལ་བཞིན་པ་དང་དུས་མཉམ་དུ། ལྕམ་ཧི་ལ་རི་ཁི་ལིན་ཊོན་གྱིས་འགྲན་བསྡུར་འདིའི་ནང་ལ་མུ་མཐུད་གནས་ཐུབ་མིན་གྱི་ཐད་ལ་ཊེག་སཱས་དང་ཨོ་ཧ་ཡོ་མངའ་སྡེ་གཉིས་ཀྱི་ནང་འོས་བསྡུ་དེ་དག་གལ་ཆེན་པོ་ཆགས་ཡོད་པའི་སྐོར་གནས་ཚུལ་ཞིག་གསན་རོགས་གནང་། སྐུ་ཞབས་བྷ་རག་ཨོ་བྷ་མ་ལ་མངའ་སྡེ་10འི་ནང་ལ་རྒྱལ་ཁ་མུ་མཐུད་ཐོབ་པའི་རྗེས་སུ་ཊེག་སཱས་མངའ་སྡེའི་ནང་ལ་མི་མང་འདུ་འཛོམས་ཆེན་པོ་ཞིག་གི་ཐོག་ལ་ཕེབས་ནས་དགའ་སྟོན་གྱི་གསུང་བཤད་དེ་གནང་ཡོད་པ་རེད། མི་མང་གི་བསམ་ཚུལ་དཔྱད་ཞིབ་བྱས་པ་ཁག་ལ་གཞིགས་ན། ཉེ་ཆར་ཝིས་ཀོན་སིན་མངའ་སྡེའི་ནང་ལ་མི་མང་ལོ་ན་རྒན་གཞོན་དང་མི་རིགས་དབྱེ་བ་མེད་པའི་ཐོག་ནས་དམངས་གཙོ་ཚོགས་པའི་འོས་འཕེན་མི་མང་ཚོས་ལྕམ་ཧི་ལ་རི་ཁི་ལིན་ཊོན་ལས་ལྷག་ཙམ་སྐུ་ཞབས་བྷ་རག་ཨོ་བྷ་མ་ལ་རྒྱབ་སྐྱོར་ཤུགས་ཆེ་བོ་བྱས་ཡོད་པ་རེད། ཧ་ཝའི་མངའ་སྡེའི་ནང་ལ་ཡང་སྐུ་ཞབས་ཨོ་བྷ་མ་ལ་རྒྱབ་སྐྱོར་ཤུགས་ཆེ་བོ་ཐོབ་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ཁབ་ཀྱི་མཁའ་དབྱིངས་ཚན་རིག་ལས་གཞི་བསྟི་གནས་ཊེག་སཱས་མངའ་སྡེའི་ནང་སྐུ་ཞབས་ཨོ་བྷ་མ་གིས་གསུང་བཤད་གནང་གསལ། Houston, I think we've ཧིའུ་སི་ཊོན། ང་ཚོར་ས་གནས་འདི་ནས་བར་སྣང་ལ་འཕུར་འདེགས་ཐུབ་པ་བྱུང་ཡོད། ལྕམ་ཧི་ལ་རི་ཁི་ལིན་ཊོན་ཡང་གཟའ་འཁོར་གཉིས་ཀྱི་རྗེས་སུ་འོས་འདེམས་བྱ་ཡུལ་གྱི་མངའ་སྡེ་ཆེ་ཤོས་གཞན་པ་ཨོ་ཧ་ཡོའི་ནང་ལ་ཕེབས་ཡོད་པ་རེད། Both Senator Obama སྐུ་ཞབས་ཨོ་བྷ་མ་དང་ངོས་རང་གཉིས་ཀས་ལོ་རྒྱུས་གསར་གཏོད་བྱེད་ཀྱི་རེད། ཡིན་ན་ཡང་ང་གཉིས་ཀྱི་ནང་ནས་རྒྱལ་ཁབ་ཀྱི་སྤྱི་ཁྱབ་དམག་དཔོན་བྱེད་རྒྱུ་དང་། ང་ཚོའི་དཔལ་འབྱོར་འཛིན་སྐྱོང་བྱེད་རྒྱུར་སྲིད་འཛིན་གྱི་ཉི་མ་དང་པོ་དེར་ལས་དོན་བྱེད་རྒྱུར་གྲ་སྒྲིག་ཡོད་མཁན་གཅིག་མ་གཏོགས་ཡོད་མ་རེད། ལྕམ་ཁི་ལིན་ཊོན་གྱིས་ཨ་མི་རི་ཀའི་མི་མང་དཀྱུས་མ་ཚོར་དམིགས་ནས་དྲིལ་བསྒྲགས་ལས་འགུལ་རྒྱ་ཆེ་སྤེལ་བཞིན་པ་དང་། དེ་ཡང་བརྙན་འཕྲིན་གྱི་ཐོག་ལ་དྲིལ་བསྒྲགས་འདི་ལྟ་བུ། Working the day shift, the night shift. They're trying to get ཨ་མི་རི་ཀའི་ནང་མི་མང་ཚོ་དཀའ་སྤྱད་འབད་བརྩོན་བྱེད་བཞིན་པ་དང་། ཁོ་ཚོས་ཉིན་མཚན་བསྟུད་མར་ལས་ཀ་བྱེད་ཀྱི་ཡོད། ཁོ་ཚོས་འཕྲོད་བསྟེན་འགན་སྲུང་མེད་པར་འཁྱོལ་ཐབས་བྱེད་ཀྱི་ཡོད་རེད། གནས་ཚུལ་དཔྱད་ཞིབ་པ་ཚོས་བརྗོད་དོན་བྱས་ན། ཊེག་སཱས་མངའ་སྡེའི་ནང་ལ་དམངས་གཙོ་ཚོགས་པའི་འོས་འཕེན་མི་འབོར་གསུམ་ཆ་གཅིག་ལྷག་ཙམ་ཞིག་ཧི་སི་པེ་ནིག་མི་རིགས་ཡིན་པ་རེད། ལྕམ་ཁི་ལིན་ཊོན་ལ་འགྲན་བསྡུར་སྔ་མ་ཁག་གི་ནང་ལ་ཧི་སི་པེ་ནིག་མི་རིགས་ཀྱི་རྒྱབ་སྐྱོར་གྱི་ཐོག་ནས་ཁོང་ལ་རྒྱལ་ཁ་ཆེན་པོ་ཐོབ་ཡོད་པ་རེད། དེའི་བར་ན་སྐུ་ཞབས་ཨོ་བྷ་མ་དང་ལྕམ་ཧི་ལ་རི་རྣམ་གཉིས་ཀྱིས་ཕྱི་ཟླ་3པའི་ཚེས་4འི་ཉིན་མོ་ཊེག་སཱས་དང་ཨོ་ཧ་ཡོ་མངའ་སྡེའི་ནང་ལ་སྔོན་འགྲོའི་འོས་བསྡུ་དེ་དག་ཤིན་ཏུ་གལ་ཆེར་ངོས་འཛིན་གནང་བཞིན་དུ། ཊེག་སཱས་མངའ་སྡེའི་མཐོ་རིམ་སློབ་གྲྭ་ཞིག་གི་ནང་ལ་གྲོས་གླེང་དེ་གནང་ཡོད་པ་རེད། ངས་ལས་དོན་བྱེད་ཐབས་མ་འདྲ་བ་ཞིག་བྱེད་རྒྱུ་ཡིན་ཞེས་བརྗོད་རྒྱུ་ཡིན། སྐུ་ཞབས་ཨོ་བྷ་མ་ལ་ད་བར་རྒྱལ་ཁ་མང་ཤོས་ཐོབ་ཟིན་ཡོད་པར་བརྟེན། ད་རེས་ཀྱི་གྲོས་གླེང་འདིའི་ནང་ལ་ལྕམ་ཧི་ལ་རི་ཡིས་ཁོང་རང་ལ་རྒྱབ་སྐྱོར་ཐོབ་ཐབས་སུ་འབད་བརྩོན་ཤུགས་ཆེ་ཙམ་གནང་དགོས་ངེས་ཆགས་ཡོད་པ་རེད། ཝ་ཤིང་ཊོན་པོ་སི་གསར་ཤོག་གིས་དཔྱད་ཞིབ་བྱས་པར་གཞིགས་ན། ཨོ་ཧ་ཡོ་མངའ་སྡེའི་ནང་ལ་ལྕམ་ཧི་ལ་རི་ཁི་ལིན་ཊོན་ལ་རྒྱབ་སྐྱོར་བརྒྱ་ཆ་7ཙམ་གྱིས་མང་བ་ཡོད་པ་དང་། དེ་བཞིན་ཊེག་སཱས་མངའ་སྡེའི་ནང་ལ་ཡང་སྐུ་ཞབས་ཨོ་བྷ་མ་དང་བརྒྱ་ཆ་1ཙམ་གྱིས་མ་གཏོགས་ཁྱད་པར་མེད་པ་རེད། འོན་ཀྱང་སྲིད་འཛིན་ཟུར་པ་སྐུ་ཞབས་བིལ་ཁི་ལིན་ཊོན་གྱིས་ཀྱང་ལྕམ་ཧི་ལ་རི་ཡི་མ་འོངས་མདུན་ལམ་དེ་ནི་མངའ་སྡེ་གཉིས་ཀྱི་ཐོག་ལ་རག་ལས་རྒྱུ་ཡིན་པར་མོས་མཐུན་གནང་གི་ཡོད་པ་རེད། གལ་སྲིད་ཁོང་ལ་ཊེག་སཱས་དང་ཨོ་ཧ་ཡོ་མངའ་སྡེ་གཉིས་ཀྱི་ནང་ལ་རྒྱལ་ཁ་ཐོབ་པ་ཡིན་ན། ཁོང་སྲིད་འཛིན་འོས་མི་ཆགས་ཀྱི་རེད། འོན་ཀྱང་གལ་སྲིད་ཁྱེད་ཚོས་ཁོང་ལ་རྒྱབ་སྐྱོར་མ་བྱས་པ་ཡིན་ན་ཁོང་ལ་ཐོབ་ཀྱི་མ་རེད། ཚང་མ་ཁྱེད་རང་ཚོའི་ཐོག་ལ་རག་ལས་ If you don't deliver for her, I don't think she can be. It's all on you. ཡང་སྤྱི་མཐུན་ཚོགས་པའི་ཕྱོགས་ནས་སྐུ་ཞབས་ཇོན་མེག་ཀེན་སྔོན་དུ་བསྐྱོད་བཞིན་པ་དང་། ཁོང་གི་ཁ་གཏད་མའིག་ཧ་ཀ་བི་ཡང་མུ་མཐུད་ནས་འབད་རྩོལ་བྱེད་བཞིན་ཡོད་པས། ཁོང་གཉིས་ལ་ཡང་ཊེག་སཱས་མངའ་སྡེ་དེ་གལ་ཆེན་པོ་ཆགས་ཡོད་པ་རེད། If we win Texas, གལ་སྲིད་ང་ཚོར་ཊེག་སཱས་ཀྱི་ནང་ལ་རྒྱལ་ཁ་ཐོབ་པ་ཡིན་ན་གནས་སྟངས་འགྱུར་བ་ཆེན་པོ་ཞིག་འགྲོ་ངེས་རེད། འདས་པའི་ལོ་རྒྱུས་ལ་བལྟས་པ་ཡིན་ན། ནོར་འཁྲུལ་གྱི་གནས་ཚུལ་ཕྲན་བུ་ཞིག་གིས་ཀྱང་འོས་འདེམས་ལས་འགུལ་གྱི་ཐོག་ལ་ཤུགས་རྐྱེན་ཆེན་པོ་བྱེད་ཀྱི་ཡོད་པ་དང་། སྲིད་དོན་དཔྱད་ཞིབ་པ་སི་ཊུ་ཝར་རོ་ཏེན་བྷར་གྱིས་བརྗོད་དོན། Who knows what's going to come out in the papers tomorrow or next week སང་ཉིན་ནམ་གཟའ་འཁོར་རྗེས་མའི་ནང་ལ་སྲིད་འཛིན་འོས་མི་འདི་དག་གི་ནང་ནས་སུའི་སྐོར་ལ་གནས་ཚུལ་གསར་པ་ཇི་ཡོང་སུས་ཀྱང་བརྗོད་ཐུབ་ཀྱི་མ་རེད། རྒྱུ་མཚན་འདི་ལ་བརྟེན་ནས་ཕལ་ཆེར་ལྕམ་ཧི་ལ་རིས་འགྲན་བསྡུར་འདིའི་ནང་ལ་མུ་མཐུད་ཞུགས་ཀྱི་ཡོད་རེད། དེར་བརྟེན་ཊེག་སཱས་དང་ཨོ་ཧ་ཡོ་མངའ་སྡེ་གཉིས་ཀྱི་ནང་ལ་སྔོན་འགྲོའི་འོས་བསྡུ་གལ་ཆེན་དེ་དག་དང་། དེ་བཞིན་ཝར་མོན་དང་རོཌ་ཨའི་ལན་ཌི་མངའ་སྡེ་དེ་གཉིས་ཀྱི་ནང་ལ་འོས་བསྡུ་ཆུང་བ་དེ་དག་མ་བྱས་བར་དུ། སྲིད་དོན་ཚོགས་པ་གཉིས་ཀྱི་སྲིད་འཛིན་འོས་མི་སུར་གཏན་འཁེལ་ཡོང་མིན་དེ་སུས་ཀྱང་སྔོན་དཔག་བྱེད་རྒྱུ་ཁག་པོ་ཆགས་ཡོད་པ་རེད།